I, Marco Rubio. I, Marco Rubio. Do solemnly swear. Do solemnly swear. ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་མར་ཀོ་རུ་བི་ཡོ་མཆོག་ནི་ཀྱུ་པའི་དམར་པོའི་གཞུང་འཛིན་འོག་ནས་ཨ་རིའི་ནང་བཙན་བྱོལ་དུ་ཕེབས་མཁན་སྲས་སུ་འཁྲུངས་པ་ཞིག་ཡིན་སྟབས། དམར་པོའི་གཞུང་འཛིན་འོག་མི་མང་རྣམས་ལ་དཀའ་སྡུག་མྱོང་བཞིན་པའི་ཐད་རྒྱུས་མངའ་ཆེན་པོ་ཡོད་པའི་ཨ་རིའི་དཔོན་རིགས་མཐོ་གྲས་ཤིག་ཡིན་པ་རེད་ལ། ཁོང་ནི་ཨ་རིའི་ནང་འཁྲུངས་པའི་ལ་ཏི་ནོ་མི་རིགས་ཡིན་པ་ཞིག་གིས་ཨ་རིའི་ཕྱི་སྲིད་དྲུང་ཆེའི་མཚན་གནས་བཞེས་མཁན་ཐོག་མ་དེ་ཡང་ཡིན་པས་ན། ལོ་རྒྱུས་ཀྱི་རང་བཞིན་ལྡན་པ་ཞིག་ཏུ་གྱུར་འདུག། Congratulations, Mr. Secretary. དགུང་གྲངས་53ལ་ཕེབས་པའི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་མར་ཀོ་རུ་བི་ཡོ་མཆོག་ནི་རྒྱལ་སྤྱིའི་ནང་འདྲ་མཉམ་དང་འགྲོ་བ་མིའི་ཐོབ་ཐང་ལ་རྒྱབ་སྐྱོར་ཆེན་པོ་གནང་མཁན་ཞིག་དང་། རྒྱ་ནག་གི་སྲིད་དབང་སྒེར་གཅོད་ལམ་ལུགས་ཐེར་འདོན་གནང་མཁན་གྱི་མི་སྣ་གལ་ཆེ་ཞིག་ཡིན་པ་མ་ཟད། བོད་དོན་ཐད་ལོ་མང་རིང་ལྷག་བསམ་རྣམ་དག་སྒོ་ནས་རྒྱབ་སྐྱོར་གནང་མཁན་ཞིག་ཡིན་སྟབས། ཨ་རིའི་གྲོས་ཚོགས་ནང་བོད་དོན་ཐད་ཀྱི་གྲོས་གཞི་མང་པོ་ཞིག་ལ་རྒྱབ་སྐྱོར་གནང་ཐབས་གཏན་འབེབས་བྱུང་ཡོད་པ་རེད། I'm confident that if we can get it onto the floor of the Senate in some form, དེ་སྔོན་ཕྱི་ལོ་2018ལོར་བོད་ནང་ཕར་འགྲོ་ཚུར་འོང་གི་རང་དབང་འདྲ་མཉམ་དགོས་པའི་ཁྲིམས་འཆར་ཨ་རིའི་གྲོས་ཚོགས་གོང་མའི་ནང་ངོ་སྤྲོད་གནང་མཁན་ཁོངས་སུ་ཡོད་པ་དང་། ཡང་ཕྱི་ལོ་2020ལོར་ཨ་རིའི་བོད་དོན་རྒྱབ་སྐྱོར་གྱི་ཁྲིམས་འཆར་ལ་རྒྱབ་སྐྱོར་ཚད་མཐོ་པོ་གནང་མཁན་མར་ཀོ་རུ་བི་ཡོ་མཆོག་ད་རེས་ཨ་རིའི་ཕྱི་སྲིད་དྲུང་ཆེའམ་ཨ་རིའི་ཕྱི་སྲིད་བློན་ཆེན་ལ་བསྐོ་གཞག་བྱུང་སྟབས། བོད་མི་དང་ཤར་ཏུར་ཀི་སི་ཐན་གྱི་ཡུ་གུར་མི་རིགས་སོགས་ཀྱིས་དགའ་བསུ་ཞུ་བཞིན་འདུག། ད་ལྟ་འདི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་བི་ཡོ་ཡིན་པ་ཡིན་ན། ད་ཕྱི་སྲིད་བློན་ཆེན་ལ་ཡ་བསྐོ་གཞག་བྱུང་བ་དེ་གཏམ་བཟང་ཆགས་བསྡད་ཡོད་རེད། ད་ཁོང་གིས་ཕྱི་སྲིད་ལས་ཁུངས་ཀྱི་ཐུགས་འགན་བཞེས་བྱས། ད་ད་ལྟའི་ཆ་ལ་ཡ་ང་ཚོས་ད་རེ་བ་རྒྱག་ཡ་དེ་ད་ཁོ་རང་གི་འོག་ལ་ཡ་ཕྱག་ལས་གནང་མཁན་གྱི་ལས་བྱེད་དེ་གས་གང་མགྱོགས་མགྱོགས་ད་མིང་ཐོན་ཡོང་ཡ་དང་། ད་ནང་བཞིན་གྲོས་ཚོགས་ནས་རྒྱབ་སྐྱོར་ཐོབ་ཡ་དེ་ང་ཚོ་རེ་བ་རྒྱག་གི་ཡོད། འབད་བརྩོན་ཞུ་དང་ཞུ་བཞིན་པ་ཡིན་ཅེས་ཞུ་ཡ་ཡིན། ད་འདི་གནད་འགག་ག་རེ་ཐུག་བསྡད་ཡོད་ཞུས་པ་ཡིན་ན། ཨ་ནི་ང་ཚོས་ད་ཨ་རིའི་གཞུང་གིས་ཨ་ནི་ཁྲིམས་ཀྱིས་གཏན་འབེབས་བྱས་བཞག་པའི་འོག་ནས་ཨ་ནི་བོད་དོན་ཐོག་ལ་ཡ་དམིགས་བསལ་འབྲེལ་མཐུད་པ་དེ་བསྐོ་བཞག་གནང་དགོས་རེད། དེ་གནང་ཡ་དེ་ཨ་ནི་གང་མགྱོགས་མགྱོགས་བསྐོ་ཡ་དེ་ང་ཚོའི་ད་ལྟའི་ཆ་ལ་ཡ་ད་ཅིག་གལ་ཆེ་ཤོས་དེ་འདི་ཆགས་བསྡད་ཡོད་རེད། ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་དབུ་འཛིན་བུ་ཆུང་ཚེ་རིང་ལགས་ལ། བོད་དོན་རྒྱབ་སྐྱོར་དེ་སྔོན་ལས་ལྷག་པ་གནང་རྒྱུ་དང་། ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་དབུས་པའི་མི་སྣ་ཁག་མགྱོགས་མྱུར་འདེམས་བསྐོ་གནང་བའི་ཐུགས་རེ་གནང་གི་ཡོད་མིན་གནས་འདྲི་ཞུས་པས། བོད་ཀྱི་གནད་དོན་ཐོག་ལ་ཐུགས་ཁུར་བཞེས་མཁན་གང་ཟག་ཅིག་ཡིན་པ་དེ་ང་ཚོས་བརྩི་ཆོག་གི་རེད། ད་ཁོང་ཨ་རིའི་ཕྱི་སྲིད་ལས་ཁུངས་ཕེབས་པ་བྱས་ད་བཀའ་མོལ་ཞུ་བའི་སྐབས་ལ་ཁོང་གིས་ད་ཡོངས་གྲགས་གསལ་བསྒྲགས་ཐོག་ལ་ག་རེ་གནང་གི་འདུག་དེ་བཞིན་ད་ང་ཚོའི་བོད་དོན་དམིགས་བསལ་འབྲེལ་མཐུད་སྐུ་ཚབ་ལ་སོགས་ག་འདྲས་བསྐོ་བཞག་གནང་ཡ་དགོངས་བཞེད་ག་རེ་ཡོད་མེད་དེ་ཚོ་ང་ཚོས་ད་ཡོང་རྒྱུའི་དུས་ཚོད་ལ་ཅིག་ཧ་གོ་ཐུབ་ཡ་གི་གནས་སྟངས་ཤིག་རེད། ད་ལྟ་ད་ཁོང་ནས་དེ་འདས་པའི་གནད་དོན་དེ་མ་གཏོགས་ད་ད་ལྟ་ཕྱི་སྲིད་ལས་ཁུངས་ནང་ལ་ཕེབས་བྱས་ག་རེ་གནང་གི་རེད་ཟེར་ཡ་དེ་ད་ལྟ་ཞུ་ཁག་པོ་ཞིག་ཆགས་བསྡད་རེད། རྩ་བའི་སྔ་ལོའི་སྤྱི་ཟླ་11པའི་ནང་སྐབས་དེའི་བདམས་ཐོན་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་མར་ཀོ་རུ་བི་ཡོ་མཆོག་ཨ་རིའི་ཕྱི་སྲིད་དྲུང་ཆེར་མཚན་འདོན་གནང་ཡོད་པ་དང་། བདུན་ཕྲག་སྔོན་མར་ཨ་རིའི་གྲོས་ཚོགས་གོང་མའི་ནང་མར་ཀོ་རུ་བི་ཡོ་མཆོག་ཨ་རིའི་ཕྱི་སྲིད་དྲུང་ཆེར་བསྐོ་གཞག་གནང་དང་མི་གནང་ཐད་གྲོས་ཚོགས་ནང་གསན་ཞིབ་གནང་སྐབས་ཁོང་གིས་གསུངས་དོན། Communist Party of China leads the PRC, is the most potent and dangerous near-peer adversary of this nation. རྒྱ་ནག་དམར་ཤོག་ཚོགས་པའམ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནི་ཨ་རིའི་བདེ་འཇགས་སྲུང་སྐྱོབ་ལ་ཉེན་ཁ་ཆེ་ཤོས་བཟོ་མཁན་གྱི་རྒྱལ་ཁབ་ཅིག་ཡིན་སྐོར་གསུངས་པ་དང་འབྲེལ། རྒྱ་ནག་གཞུང་གིས་རྒྱལ་སྤྱིའི་དཔལ་འབྱོར་ལམ་ལུགས་དང་ཚོང་འབྲེལ་ལམ་ལུགས་སོགས་ལ་རྩིས་མེད་རྡོག་རོལ་ཚབས་ཆེ་གཏོང་བཞིན་པ་དེར་ཨ་རིས་གདོང་ལེན་ནན་པོ་གནང་དགོས་པ་མ་ཟད། རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ལ་ཨ་རིའི་གཞུང་མང་གཉིས་ཀས་མཐུན་འགྱུར་གནང་རྒྱུ་མེད་སྐོར་གསུངས་འདུག། ལེ་ཚན་སྙན་སྒྲོན་ཞུ་མཁན་སེང་གེ་རི་བསོད་ནམས་ལྷ་མོ་ཡིན།